ཡོད་ད་ལྟ་ལོ་མང་ལ་སླེབས་ཡོད། པེ་རིས་ནས་ཏིས་ཅིག་འགྲམ་ལ་རེད། ཆུ་ཚོད་1་དང་ཕྱེད་ཀ་ལང་ག་རེད། ཨ་ནི་ད་རིང་ཁྱོད་རང་ཚོ་ལ་འདི་གི་ལུང་པ་འདི་གའི་ཅིག་ཊུར་ཅིག་ཁྲིད་དགོས་ཡ། ཨ་ནི་ག་ལབ་རེད། ད་ལྟ་མེན་ཨར་ཀི་ཊེག་ཅིག་འདུག་དེ་ད་ལྟ་ས་ཆ་ཐག་ཨེ་འདྲ་འགྲོ་ཅིག་རེད། ཨ་ནི་འདི་ཏིས་ཅིག་ཝི་ལེཇ་འགྲོ་ཁུ་ཁྱུ་འགྲོ་རེད། ཡིན་ནའི་ག་ལབ་དཔེ་སྐྱིད་པོ་འདུག་ག་ལབ་རེད། ད་ག་ལ་ད་ག་སེ་འཁྱམ་ག་ལ་ན་ཡག་པོ་འདུག་འདི་དེ་ཅི་ཡ་ཁང་པ་ཚང་མ་ཡོད་སྐྱིད་པོ་ཁོ་འདུག་ཡ། ཨ་ནི་ལམ་ཁ་ཟུར་ཚང་མ་ཀེ་ཧྥེ་བཏུང་ནས་བསྡད་འགྲོ་ད། ཨ་ནི་ཏིས་ཅིག་ག་ལབ་རེད། ལྟད་མོ་འཁྲབ་སྐྱོ་གི་སིན་ཅིག་ཡོད་ཨེ་འདྲ་རུ་རེད་ཤག་སྟེ། ཤོག་ང་ཚོ་འདི་ནས་མར་གར་ཅིག་དེ་ཞིག་བཏགས་པ་ཡ་དེ་ལ་ཁོང་ཚོ་གར་གྱི་ད། ཨོའི། ཀེ། ཨོ། ད་འདི་ནས་མར་ཁྱེད་ཚོ་ལ་ཡག་པོ་ཞིག་སྟོན། ས་ཆ་གང་འདི་སྙིང་རྗེ་མོ་དེ་འདྲས། ད་ང་ད་ལྟ་འདི་རུ་བཞག་དེ་ཡོད། ས་དེ་ཕ་ནས་མར་གླིང་། འདི་ལ་སུ་འདུག་ལབ་པ་ཡིན་ན་ང་ཚོ་གི་སྣབས་སྟུག་པོ། ད་འདི་ཚང་མ་ག་རེ་ལབ་ག་ད་སྣབས་སྟུག་པོ་འདི་གི་སྒང་ལ་ནི་ཤིང་ཏོག་འདི་ཅེ་རི་ཤིང་ཏོག་རེད་ཤག་ཡ། གཟུགས་པོ་ཆུང་དེ་ལ་ཡག་པོ་མི་འདུག་འདི་གི་ཤིང་ཏོག་སྟེ་ངོ་ར། ད་ངས་འདི་ག་ཞིག་སྒྲུང་ཆུང་ཆུང་ཞིག་བཤད་པ་ཡིན་ན། སྒྲུང་མིན་ཟེར་ད་བིལ་ཌིང་ཨར་ཀི་ཊེག་དེ་ཚོ་ལས་ཡོད་ཡ། དེ་ཚོ་སྔོན་མ་ཅིག་ཨར་ཀི་ཊེག་རྙིང་པ་ས་ཆ་ཚོ་རེད་ཡ། དེ་ནེག་སི་ནི་ཨེ་རི་ཡ་གཅིག་ནས་ནི་དེ་ནེག་སི་དེ་ལ་ནི་བིལ་ཌིང་ག་ལ་བར་ད་ང་ཚོ་ནོར་མལ་21st century building type འདུག་ཡ། ནས་ད་ལྟ་འདི་ཚང་མ་ཨར་ཀི་ཊེག་རྙིང་པ་ཅིག་རང་རྐྱ་བཞག་ཡོད་རེད། གང་དང་ཅེ་རི་ག་ཚོད་ར། ཅེ་རི་རྐང་གཅིག་མི་འདུག་ར་མ་སོ། ཅེ་རི་འོ་ནི་མི་རིག་རྒྱུ། གང་དང་ཚོགས་འདྲ་འདུག་ཨ་མ་ཚོགས་ཀྱི་གྲྭའི་འོ་ནི་སོ། ཉི་མ་ཇ་བ་ནི་ལས་ཀྱི་འགྲོ། ཉི་མ་ཅི་ལས་ back to position འགྲོ་ལས་ཀྱི། ཨ་མ་ཉི་མ་ཤིང་ཏོག་ཟ་ག་སྐྱོ་ར་ཡིན། ང་ཚོས་རྐང་པ་གཉིས་གཉིས་ཆོམ་ནས་ལེན། གཟུགས་པོ་ལ་ལུས་རྩལ་བྱ་འདུག་ར། ད་ལྟ་ཁ་རས་གྱོན་མི་སེམས་ཁྲལ་མ་བྱེད་ག་རེ་ན། མི་ཡོད་ཉུང་ཉུང་འདུག་མི་ཡོད་ས་ལ་ང་ཚོ་ཁ་རས་གྱོན་གྱི་ཡོད། གྱོན་ས་འདི་གྱོན་རོགས་བྱེད། ཨ་ནི། ས་ཞིག་པ་ཞིག་ཐུག་གོ། གཉིས་པ་རེད། ཨ་ནི་ད་ང་ཚོ་ད་ལྟ་ད་ག་རྒྱལ་ས་གི་ནེའུ་ལོ་མང་ཨ་ཇི་མ་མཁར་དུ་འགྲོ་གི་ཡོད། ཨ་ནི་ད་ལྟ་ང་ཚོ་ཡ་ཏིས་ཅིག་བྷི་རེ་ཌི་ཉོ་ག་འགྲོ་ཡ་ཡིན། ཆུ་ཆུ་ང་ཚོ་ད་ལྟ་ག་རེ་ཉོ་ག་འགྲོ་ཡ་རེད། ང་ཚོ་ཕ་གི་ལ་བྱིའུ་ལ་ཁ་ལག་གཏོང་དགོས་རེད། བྱིའུ་དང་ཨ་ནི་ཉ་རོ་ར། ཉ་ལ་སྦྱིན་པ་བཏང་ག་འགྲོ་ཡ་རེད། ང་ཚོ་འབྲས་ཁྱེར་ཡོད་རེད། ཨ་ནི་བྷི་རེ་ཌི་ཉོ་ག་འགྲོ་བསྡད་ཡོད་རེད། ཨ་ནི་ཚང་མ་ཕར་ཐུག་གོ། བཀྲ་ཤིས་བདེ་ལེགས་ལབ། ཆུ་ཆུ་ལག་པ་ཀ། ད་ཐང་ཡག་པོ་དེ་ཉོ་བ་མ་ཉོ་བ། ལེན་པོ་དེ་ལེན་མི་འདྲ་རེད། རྒྱུ་ཆ་ལེགས་ཆ་འགྲོ་རེད། ཏིས་ཨོ་ཝར་སའིཛ་འདུག་ད་དེ། ང་ཚོ་ཡ་ཛ་ར་ནས་ཕྱི་ལོགས་སླེབས་པ་དང་ངེད་ཀྱི་ཌའི་རེག་གྱོན་ཡིན། གང་ཡིན་ན་ཆར་པ་ཡིན་འདུག་སོང་ཙང་ད་འགྲམ་རང་ལ་ཚོང་ནང་ཆེན་ཅ་ལག་བཙོང་ས་འདུག་འོང་དེ་ལ་སླེབས་ཡིན། དེ་སོང་ག་ཆར་པ་དེ་བླངས་ན་འགྲིག་ས་རེད། དེ་ར་སོ་ལ་ཡིན་ས་རང་ནི། ད་ང་ཚོ་ད་པཱརྐ་ནང་སླེབས་ཡིན་ད། ད་ང་ཚོ་ད་ཡང་མི་ཡིན་ན་མེ་ཏོག་གར་ཌེན་ཅིག་ད། དེ་ནེག་སི་ལ་ཨ་ནི་བ་དག་དང་བྱིའུ་དེ་ཚོ་ལ་ཨ་ནི་བྷི་རེ་ཌི་དང་དེ་སྦྱིན་པ་བཏང་ག་འགྲོ་ཡ་ཡིན། ད་འདི་དེ་ལ་དེ་ས་ཆ་དཔེ་སྙིང་རྗེ་མོ་འདུག་ཨ་ནི་ང་ཚོ་ད་ལྟ་འདི་ཏིས་ཅིག་ཁ་མ་ཡིན། ཨ་ནི་ས་ཆ་སྙིང་རྗེ་མོ་མཐོང་ན་པར་རྒྱག་ཡིན། ཨ་ནི་ངེད་ཀྱི་པར་དེ་ཚོ་ཨིན་སི་ཊ་གྷ་རམ་ནང་ལ་རྒྱུག་ཨོ་ཁེ། དྲ་འབུ་ཁོང་ཚོ་ཕ་ནས་འཛུལ་ས། ང་དེ་ནས་ཅིག་འཛུལ་ར། ཨ་མ། ང་སྙིང་རྗེ་མོ་ཞིག་སླེབས་སོང་ཆེ། ད་ཁྱེད་ཚོ་ཡང་ག་ཡིན་ཧ་མ་སོང་ད་དཀའ་ངལ་ཙམ། གཱར་ཌེན་ནི་གཱར་ཌེན་ནི་ལས་ཇོ། ག་འདྲས་འདུག་སྙིང་རྗེ་ལ་དེ་མེ་ཏོག་སྙིང་རྗེ་མོ་མང་པོ་པི་སྐྱེས་ས། དེ་ཨ་མ་མེ་ཏོག་གི་ཕེན་རེད་ཆེ། ཨ་མ། ཧོ་ལན་གཱར་ཌེན་འགྲོ་ཡ་ཚབ་ལ་ད་དེ་གཱར་ཌེན་ཅིག་རག་ཟེར་ད་ལོ། སྙིང་རྗེ་ལ་དེ་མེ་ཏོག་སྙིང་རྗེ་ལ། སྙིང་རྗེ་ལ། དེ་ཨ་མ་གཱར་ཌེན་ད་ཡོད་ན་མེད་ན་ཨ་མ་ག་མེ་ཏོག་ག་ཅོར། ད་ང་ཚོ་ད་ལྟ་ག་ལ་ཐུག་གོ་ནི་གར་ས། མགྲིན་པ་བེད་བ་དག་ཡོད་ས་རམ་ལ་ཐུག་གོ་ཅེས་ངེས་ས། བ་དག་ཚང་མ་དེ་དོ་དེ། བྱིའུ་ཚང་མ་དེ་ལ་འདུག་བྱིའུ་ལོག་རེ་ཁ་ལ་རེ་ངང་པ་འཛུལ་ཡ། ད་ད་དེ། སྙིང་རྗེ་ལ། ཡ་ད་དེ་རིང་། ས་ག་ཟླ་བ་28་ལ་དེ་སྦྱིན་པ་བཏང་དེ་ཞེས་སྦྱིན་པ། འདི་གང་ལ་མ་འདི་གང་ལ་མ་འདི། ད་མ་ཤི་ཀ་བུ་ཏར་ངེ་འདི་ལྟར་ཅི། ཉ་དང་བ་དག་དེ་ཚོ་ལ་ནི་བྷི་རེ་ཌི་སྤྲད་ཡིན། ང་ཚོ་ཚང་མ་མི་རེ་རེ་ངོས་ནས་བྷི་རེ་ཌི་རེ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 ་ཅིག་ཉོས་ཡིན་ཡ། ནི་བྷི་རེ་ཌི་སྤྲད་ཡིན། དེ་ལ་ཉ་དང་དེ་དཔེ་མང་པོ་འདུག་སྦྱིན་པ་བཏང་ས་དཔེ་ཡག་པོ་འདུག་དེ་ལྟ་ཁོང་ཚོ་ཁ་ཤས་ཅིག་ཉི་མ་སྤྲོད་དེ་ཤག་མཐོང་གི་རེད། མཐོང་གི་དང་དེ། ནི་ངའི་ཡི་འགྲམ་ལ་ཀ་བུ་ཏར་ལའོ་རེ་ཁོ་རེ་འདི་འདུག་ཨ་འདི་རེད། ད་ང་ཚོ་ད་ལྟ་ད་གྲོགས་པོ་ཚོ་སོང་ནི་ཁ་ལག་ཟ་ག་ཅིག་འགྲོ་ཡ་ཡིན། ང་ཚོ་ཡ་ས་དེ་གི་ནང་ལ་འགྲོ་ནི་ཁ་ལག་ཟ་ཡིན། ཁ་ལག་ན་ཟ་ཁང་ཚོ་སྒོ་རྒྱག་ཤག་ཆུ་ཚོད་3་པ་ར། ཨ་ནི་ད་ང་ཚོ་རེ་སི་ཡག་པོ་ཅིག་བྱས། ད་སྒོ་ནས་ཡང་ཡར་འགྲོ་དེ་དེ། ཨ་མ་མཛེས་མ་མཛེས་མ་ཆགས་ཡོད་རེད་ཆེ། ཨོ་རེད་ཆེ། ང་ནི་ངའི་ཁུ་སུ་ཤན་སིང་གི་ཅིག་སྒོ་ནས་བི་ཌིའོ་དེ་ཚོ་དེང་སང་still in shock རེད་ཤག་ཡར་བ། ཧའི། གང་ཞིག་དེ་ལ་དེ་མོ་ནུ་མེན་ཊི་འདྲ་བོ་ཞིག་འདུག་འདྲེ་བསམ་པ། དེ་ལ་སླེབས་ཡིན། དེ། ད་འདི་ས་ཆ་ཞིག་འདུག་དཔེ་ཁ་ལག་རེད་ལོ་མ་ལ་འདི་དེ་ཧིས་ཊོ་རི་ཀལ་འདྲ་བོ་ཁ་ལག་རེད་ཝི་ལེ་ཇི་ད་གྲོང་གསེབ་འདྲ་བོ་ཆགས་ས་ཡིན་ནའི་ཁ་ལག་རེད་དཔེ་ཕི་ལིང་ཁ་ཅིག་ལབ་ན་ཡང་ང་ཚོ་ལོ་ཀལ་ཝའིབ་འདྲ་བོ་ཅིག་བྲིས་འདུག་ཨ་ནི་ང་དཔེ་སྣང་འགྲོ་སོང་། ཁ་ལག་པེ་རིས་ཁོ་རང་ག་ལ་མ་ཡིན་པ་བྱས། ཨ་ནི་ཏེས་ཅིག་འགུལ་སྐྱོད་བྱས་ཨ་ནི་པེ་རིས་སི་ཊི་གི་ད་ཆུ་ཚོད་1་ཕྱེད་ཀ་འགྲོ་ད་མང་མཐའ་ལ་གཉིས་རེད་ཤག་ཡ། ད་ཡིན་འདྲ་ས་ཆ་ནང་ལོག་འདུག་ཊེན་ཤན་ཕི་རི། བྱིའུ་སྐད་ཉན་སི་ཉིན་ཇུ་མོ་ཇུ་མོ་ད་འདི་བྱས་རེད་ཤག་ཆེ། ད་ང་ཚོ་ད་ག་འགྲོ་དེ་ཡ་དེ་ཚོ་ས་ཆ་ཏེས་ཅིག་ཁ་ལག་རེད། ཚད་ཀ་འགྲོ་དུས་ད་ས་ཆ་ང་ཚོ་འཁྱམ་དགོས་ར། ཡ་ཡ་ནི་ག་བ་ལ་ཐུག་གི་མེད་ཧ་གོ་མ་སོང་ནི་དེ་ཆེ་ལ་ཐུག་གོ། པར་ཅིག་ནང་བོ་ལ་ཡིན་ཆེ་ད། ཡང་རེད་ཆེ་ད་སྐད་ཤེས་ཤེས་རེད་ཆེ། ཡ་ཆེ། རེད་ཆེ་ན་སེ་རེད་ཆེ། ཞེས་བྱ་བའི་རེད་ཆེ། ད་བར་འདི་ང་ཚོའི་ས་ཆ་སིམ་ཤ་རེད་ཆེ་ད། ང་ཚོ་ཀྱི་མོ་རོ་ཡོད་ཅོང་དེ། ད་ཞེ་ད་པུ་ད་སི་ཚར་རྗེས་ལ། ཧའི། ད་རིང་ང་ཚོ་དེ་འདི་ཅར་ཆི་དེ་ནང་ལོགས་ལ་འཛུལ་ཡ་ཡིན། ཁ་སང་ནས་འཛུལ་དགོས་བསམ་འདུག་འཛུལ་ཡ་རག་མ་སོང་། ནི་དེ་ནང་ལོགས་ལ་ཐུག་གོ།